ཡ་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་དེ་རིང་ངས་འདི་ནས་མར་ད་ག་ལབ་དགོས་རེད། སེམས་སེམས་བྱུང་གི་རྣམ་གཞག་གི་ནང་ནས་ཡུལ་ངེས་ལྔ་མུ་མཐུད་ནས་མར་ཞུ་ཡ་ཡིན། ད་ཡུལ་ངེས་ལྔ་ཡི་ནང་ནས་ང་ཚོ་ཨ་ནི་འདུན་པ། མོས་པ། དྲན་པ། འདི་གསུམ་འདི་ང་ཚོ་ཞུས་ཟིན་པ་ཡིན། ད་དེ་རིང་འདི་ནས་མར་བཤད་ཡ་འདི་ཨ་ནི་ཏིང་ངེ་འཛིན་དང་ཤེས་རབ་ཟེར་ཏེ། ཏིང་ངེ་འཛིན་ཟེར་ན་ག་འདྲ་ཅིག་ལབ་ཀྱི་རེད། ཨ་ནི་ཤེས་རབ་ཟེར་ན་ག་འདྲ་ཅིག་ལབ་ཀྱི་རེད། འོ་འདི་ངོ་སྤྲོད་འདྲ་བོ་ཅིག་ཞུ་ཡ་ཡིན་པའི་ཁུལ་ཡིན། འོ་ད་དེ་རིང་བཤད་ཡ་འདི་འདི་བྱས། ད་འདི་ཚར་བ་བྱས། ཏིང་ངེ་འཛིན་ཟེར་ན་ད་ག་རེ་ལབ་ཀྱི་ཡོད་རེད་ཟེར་ལབ་ན། ཏིང་ངེ་འཛིན་ད་དབྱིན་ཇི་གི་ཚིག་ལ་ཞུ་ན་concentrations ལབ་ཀྱི་ཡོད་རེད། ད་ཏིང་ངེ་འཛིན་ཟེར་ཡ་དེ། ཨ་ནི་ད་ཏིང་ངེ་འཛིན་ཟེར་ཡ་དེ་ག་འདྲ་ཅིག་ལབ་དགོས་རེད་ལབ་པ་ཡིན་ན། རང་གི་དམིགས་པ་ག་བ་ལ་དམིགས་ཀྱི་ཡིན་ན། དཔེར་ན་སྒོམ་རྒྱག་མཁན་ཅིག་ཡིན་པ་ཡིན་ན་སངས་རྒྱས་ཀྱི་སྐུ་ལ་དམིགས་ཀྱི་ཡིན་ན་འདྲ་འདུག་ཨ་ནི་ཡང་དབུགས་འབྱུང་རྔུབ་ལ་བསམ་བློ་བཏང་གི་ཡིན་ན་འདྲ་འདུག་དམིགས་པ་ག་བ་ལ་བཞག་གི་ཡིན་ན་ཡང་། འདི་ལ་ཡང་རང་སྟོབས་ཀྱིས་ཨ་ནི་གཞན་གྱི་སྟོབས་ཀྱིས་མ་ཡིན་པ་རང་སྟོབས་ཀྱིས་ཨ་ནི་སེམས་འདི་ཕ་གིའི་དམིགས་པ་འདི་སྒང་ལ་རྩེ་གཅིག་ཏུ་བསྡད་མཁན་ཅིག་ལ་ཏིང་ངེ་འཛིན་ལབ་ཀྱི་རེད། རྩེ་གཅིག་ཏུ་བསྡད་པ་གཅིག་པོ་རེད་པས་ཟེར་ན་མ་རེད། ཁོས་ཀྱི་ལས་ཀ་ག་རེ་བྱེད་ཀྱི་རེད་ལབ་གཞན་དག་ཁོས་ཀྱི་འབྲས་བུ་འདི་ཤེས་རབ་སྐྱེ་གི་རེད་ད། ཏིང་ངེ་འཛིན་འདི་ཡག་པོ་ཡོད་ན་ཨ་ནི་ཤེས་རབ་སྐྱེ་གི་རེད་ཅེས་གསུངས་པ་རེད་ད། བྱས་ཙང་རང་གི་དམིགས་པ་ལ་རང་སྟོབས་ཀྱིས་སེམས་འདི་རྩེ་གཅིག་ཏུ་གནས་པ་མ་ཟད་གནས་ཤིང་ཤེས་རབ་ཀྱི་རྟེན་བྱེད་ཀྱི་རེད་ལབ་སོང་བ། མ་འོངས་པ་ལ་ཤེས་རབ་སྐྱེ་ཡས་ཀྱི་ད་རྒྱུ་རྐྱེན་འདི་བྱེད་ཀྱི་རེད་གསུངས་རེད། དེ་འདྲས་ཀྱི་ད་ལས་ཀ་བྱེད་མཁན་གྱི་སེམས་བྱུང་ཅིག་ལ་ཨ་ནི་ཏིང་ངེ་འཛིན་ལབ་ཀྱི་རེད་ད། ཏིང་ངེ་འཛིན་ལབ་ན་དེ་འདྲ་ཅིག་རེད་ད། བྱས་ཙང་ཏིང་ངེ་འཛིན་སྐྱེ་ཡས་ཀྱི་རྒྱུ་ང་རང་ཚོ་ནམ་རྒྱུན་ད་སྒོམ་ཟེར་བ་རེད། ཏིང་ངེ་འཛིན་ཡག་པོ་ཡོང་ཡས་ཀྱི་རྒྱུ་དེ་ག་རེ་བྱེད་དགོས་རེད་ལབ་ཙམ་པ་ལ། ཨ་ནི་ང་རང་ཚོ་ལུས་འདུ་འཛི་གིས་དབེན་པ། ད་ང་རང་ཚོ་རྒྱལ་ས་ནང་དང་གྲོང་ཁྱེར་ནང་དང་དེ་འདྲའི་བསྡད་ཡོད་ན་ཨ་ནི་སྐད་ཅོར་དང་དེ་འདྲ་མང་པོ་ཅིག་ཡོད་དུས་ཐ་ན་ང་ཚོ་སྒོམ་ཉམས་ལེན་གྱི་གནས་སྟངས་དེ་ཡག་པོ་མེད་པ་ཡིན་ཙང་ལམ་སང་ཁོ་ར་སེམས་པ་ཕྱི་ལོགས་ལ་འཁྱམས་འགྲོ་གི་ཡོད་རེད་བ། བྱས་ཙང་ལུས་འདི་ཨ་ནི་གནས་དབེན་པ་དེ་འདྲ་ལ་ཅིག་ག་ལབ་སྒོམ་རྒྱབ་ཡ་ལ་ཡ་ཨ་ནི་ཤུགས་རྐྱེན་མེད་དེ་སྒོམ་རྒྱབ་ཡ་ལ་གནོད་སྐྱོན་མ་བྱེད་མཁན་གྱི་ས་ཆ་ལུས་འདི་ཨ་ནི་གནས་དབེན་པ་དེ་འདྲ་ལ་ཕར་འགྲོ་དགོས་རེད་ཅེས་གསུངས་པ་རེད་ད། ཏིང་ངེ་འཛིན་ཡག་པོ་ཡོང་ཡ་ལ་ལུས་འདུ་འཛི་གིས་དབེན་པ། ལུས་འདི་ད་ཅིག་ཟང་ངེ་ཟིང་ངེ་ད་དེ་འདྲ་མང་པོ་ཡོད་ས་དེ་འདྲ་མ་ཡིན་པ། འདོད་ཆགས་སྐྱེ་ས་གི་གཞི་དེ་འདྲ་མ་ཡིན་པ། འདོད་ཆགས་ཀྱིས་ད་སྒོམ་རྒྱག་ཡ་གནོད་ཤུགས་སྐྱེ་གི་ཡོད་རེད། བྱས་ཙང་ཨ་ནི་དེ་འདྲའི་སྐྱེ་ས་གི་ཡུལ་མ་ཡིན་པ་ཅིག་ལ་ཕར་གནས་དབེན་པ་ཅིག་ལ་འགྲོ་དགོས་རེད། འདོད་ཆུང་ཆོག་ཤེས་ཡོད་ས་གི་ས་ཆ་ཅིག་ལ་ཕར་འགྲོ་དགོས་རེད་ཅེས་གསུངས། ལུས་འདུ་འཛི་གིས་དབེན་པ་ཟེར་དེ་རེད་ད། ཏིང་ངེ་འཛིན་སྐྱེ་ཡ་གི་རྒྱུ་དང་པོ་འདི་བྱས། རྒྱུ་གཉིས་པ་དེ་ག་རེ་ལབ་ན། ད་ལུས་འདི་ས་ཆ་ཁུག་ཀྱོག་ཅིག་ལ་ཨ་ནི་ཅིག་ག་ལབ་དགོས་རེད། ཟང་ངེ་ཟིང་ངེ་མེད་ས་ཅིག་ལ་བསྡད་ཡོད་ན་ཡང་། ཡང་སེམས་འདི་ལ་ཡང་སྒོམ་རྒྱབ་པའི་སྒང་ལ་ཡང་གང་བྱུང་མང་བྱུང་དྲན་བསྡད་ན་སེམས་རྣམ་རྟོག་གིས་ཁེངས་བསྡད་ཡོད་ཙང་ཏིང་ངེ་འཛིན་དེ་ཡོང་གི་ཡོད་མ་རེད། བྱས་ཙང་སེམས་རྣམ་རྟོག་གིས་དབེན་པ་བྱེད་དགོས་རེད། ད་ཏིང་ངེ་འཛིན་སྐྱེ་ཡ་གི་རྒྱུ་གཉིས་དེ་དེ་གསུངས་ད། ལུས་འདུ་འཛི་གིས་དབེན་པ་དང་། ཨ་ནི་སེམས་རྣམ་རྟོག་གིས་དབེན་པ་ཟེར། བྱས་ཙང་ང་རང་ཚོ་ནམ་རྒྱུན་རིའི་སྒང་ལ་འགྲོ། འདུག་སེ་སྒོམ་བརྒྱབ་ནས་བཞུགས་ཀྱི་ཡོད་རེད་དེ། ཡིན་ནའི་ལུས་འདུ་འཛི་གིས་དབེན་པ་རེད་པས་ལབ་ན་རེད་ཨ། ཡིན་པ་ཡིན་ན་ཡང་སེམས་རྣམ་རྟོག་གིས་དབེན་པ་དེ་ཆགས་ཀྱི་མེད་པ་ཡིན་ཙང་། ད་ཕ་གིའི་རིའི་སྒང་ལ་ཡང་ལོ་20་30་བསྡད་ན་ཡང་ཨ་ནི་སྒོམ་གྱི་ཉམས་ལེན་ཡག་པོ་མ་ཡོང་ཡ་ཅིག་ད་དུང་འདི་སྒང་ལ་སྒོམ་ཡག་པོ་ཡོང་རྒྱུ་ཕར་བཞག་གང་བྱུང་མང་བྱུང་དྲན་དྲགས་པའི་རྐྱེན་གྱིས་ནམ་རྒྱུན་ང་རང་ཚོ་ད་གྲོང་ཁྱེར་ནང་ལ་བསྡད་མཁན་དང་གྲོང་ནང་ལ་བསྡད་མཁན་གྱི་ཨ་ནི་བླ་མ་གྲྭ་པ་དང་མི་སྐྱ་དེ་ཚོ་ལས་སྡུག་རུ་དེ་འདྲས་ཆགས་ཡ་དེ་འདྲས་ཡོང་མ་སྲིད་པ་ཁྱད་མ་རེད་པ། ཨ་ནི་དཀའ་ལས་རྒྱབ་མེད་ཀྱི་རི་སྒང་ལ་འགྲོ་བསྡད་ག་བྱས། ཨ་ནི་སྡུག་གྱོང་བཟོ་འདྲ་བོ་ཅིག་རེད་པ་ད། བྱས་ཙང་རྗེ་བཙུན་མི་ལ་རས་པ་གིས་གསུངས་པ་དེ་རེད། སྙན་བརྒྱུད་ཀྱི་གདམས་ངག་མ་བསྒོམས་ན། གནས་རི་ཁྲོད་འཛིན་པ་རང་སྡུག་ཡིན་ཞེས་གསུངས་ར། སོ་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 སྡུག་བསྔལ་སྤྲད་བཟོ་འདྲ་ཞིག་ཆགས་འགྲོ་གི་རེད་ཞེས་གསུངས། ད་དེ་རེད། ད་འདི་ཁུངས་ག་པར་ཡོད་རེད་ཟེར་ན། འཕགས་པ་ནམ་མཁའ་མཛོད་ཀྱིས་ཞུས་པ་ལས་ད། ལུས་འདུ་འཛི་གིས་དབེན་དགོས་ཀྱི་ཡོད་པ་དང་སེམས་རྣམ་རྟོག་གིས་དབེན་དགོས་ཀྱི་ཡོད་པ་འདི་འཕགས་པ་ནམ་མཁའ་མཛོད་ཀྱིས་ཞུས་པའི་མདོ་ཡི་ནང་ལོགས་ལ་ཡང་། ཞི་གནས་ཀྱི་ཚོགས་ནི་ད་ང་ཚོ་ཞི་གནས་སྒོམ་མཁན་དེ་འདྲ་ཡིན་ན། ལུས་དབེན་པ་དང་སེམས་དབེན་དགོས་རེད་ཅེས་གསུངས་པ་རེད། ད་ལུས་དབེན་པ་ལབ་ན་ལུས་འདུ་འཛི་གིས་དབེན་པ་དང་། སེམས་དབེན་པ་ལབ་ཡ་དེ་སེམས་རྣམ་རྟོག་གིས་དབེན་པ། འོ་ད་དེ་འདྲ་ཅིག་དགོས་རེད་ཅེས་གསུངས་པ་རེད་ད། ད་བྱེད་ལས་ག་རེ་ལབ་ན། ཏིང་ངེ་འཛིན་གྱི་བྱེད་ལས་དེ་ག་རེ་ལབ་ན། ཤེས་རབ། མ་འོངས་པ་ཤེས་རབ་སྐྱེ་ཡས་ཀྱི་རྒྱུ་རྐྱེན་དེ་བྱེད་ཀྱི་ཡོད་པ་ཡིན་ཙང་། ཨ་ནི་ཤེས་རབ་སྐྱེ་བའི་རྟེན་བྱེད་ཀྱི་རེད། ད་བྱེད་ལས་དེ་རེད་ད། ད་དེ་རེད། ད་ཏིང་ངེ་འཛིན་གྱི་འབྲས་བུ་ནམ་རྒྱུན་ང་རང་ཚོ་ག་ལབ་དགོས་རེད། ཏིང་ངེ་འཛིན་སྒོམ་རྒྱག་མཁན་ཡིན་ན་ཏིང་ངེ་འཛིན་གྱི་འབྲས་བུ་དེ་ག་རེ་ཡིན་དགོས་ལབ་ན་ཞི་གནས་དང་ལྷག་མཐོང་ཟེར་སྐྱེ་གི་རེད་ད། ཞི་གནས་ཟེར་སྐྱེ་ཡ་དང་ལྷག་མཐོང་སྐྱེ་ཡ། ད་དེ་འདྲ་ཡོང་གི་རེད། ད་ཞི་གནས་ཟེར་ཡ་དེ་ང་ཚོ་ད་ལྟ་ད་ང་ཚོ་སྒོམ་འདུག་རྒྱབ་དུས་སེམས་ཞེ་པོ་གཡེང་འགྲོ་གི་ཡོད་རེད་བ། ཨ་ནི་སེམས་མ་གཡེང་ནས་ཏོག་ཙམ་བསྡད་ཐུབ་ན་ཡང་ལུས་པོ་ཐང་ཆད་འགྲོ་གི་ཡོད་རེད་བ། ཨ་ནི་ཅིག་ལུས་པོ་མ་བདེ་བ་ཆགས་ཡ་ད་ཐང་ཆད་ཡ་དེ་འདྲ་ཡོང་གི་ཡོད་རེད་བ། ད་སྒོམ་གཅིག་རྒྱབ་གཉིས་རྒྱབ་དགའ་རབ་སོང་ནས་སེམས་དེ་རྩེ་གཅིག་ཏུ་བསྡད་ཐུབ་པ་མ་ཟད་ལུས་པོ་དེ་ཡང་དཔེ་ཨ་ནི་བདེ་ཤིག་ཤིག་བྱས་ནས་ག་ཚོད་བསྡད་པ་ཡིན་ན་དཀའ་ལས་ཁག་ཡ་མེད་མཁན། ཨ་ནི་དགའ་རབ་སོང་ནས་ཉི་མ་གཅིག་ལ་ཡ་ཨ་ནི་ཆུ་ཚོད་4་5་དེ་འདྲའི་ཨ་ནི་སྒོམ་བརྒྱབ་པ་ཡིན་ན་ཡང་ཨ་ནི་ལུས་དེ་ཕར་ད་དུང་བདེར་བདེར་བདེར་འགྲོ་ཡ་དང་། ཡང་ང་ཚོ་སློབ་སྦྱོང་བྱེད་ན་སློབ་སྦྱོང་བྱེད་ཡ་མང་དྲགས་ན་ཡང་བུ་ཚུགས་ཐོར་ཡ་འགྲོ་ཡོད་རེད། འདི་ནང་བཞིན་སྒོམ་རྒྱག་ཡ་མང་དྲགས་ན་བུ་ཚུགས་ཐོར་ཡ་དེ་ནི་ཡོང་གི་རེད། དེ་མེད་པ་བྱས། ལུས་འདི་བདེར་བདེར་བདེར་འགྲོ་བ་མ་ཟད་སེམས་འདི་ཕར་བདེར་བདེར་སྐྱིད་པོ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 ་འགྲོ་ཡ་གི་ད་གནས་སྟངས་ཤིག་སླེབས་པ་རེད། འདི་སླེབས་དུས་ཙམ་པ་ད་ལུས་ཤིན་སྦྱངས་ཀྱི་བདེ་བ་དང་ཨ་ནི་སེམས་ཤིན་སྦྱངས་ཀྱི་བདེ་བ་ཟེར་ཐོབ་ཡོང་གི་རེད། འོ་ད་འདི་འདྲའི་གི་ཨ་ནི་ཤིན་སྦྱངས་ཀྱི་བདེ་བས་ཟིན་ནས་ཨ་ནི་སེམས་འདི་སོ་སོའི་གི་དམིགས་པ་ག་བ་ལ་བཞག་གི་ཡིན་ན་ཡང་དེ་ལ་ཡ་རྩེ་གཅིག་ཏུ་བསྡད་ནས་ཆུ་ཚོད་4་5་ཅིག་དེ་འདྲའི་དྲུག་དེ་འདྲའི་བསྡད་ཐུབ་ཀྱི་འདུག་ན་ད་ཉིན་ཞག་གཅིག་ལ་དྲུག་ཆ་ཟེར་དྲུག་ཆ་ཅིག་དེ་འདྲའི་འཁྱོངས། ད་དེ་འདྲའི་གི་སྒོམ་སྐྱོང་ཐུབ་ཡས་ཀྱི་ནུས་པ་ཞིག་སླེབས་སོང་ན་ད་ཞི་གནས་ཐོབ་པ་རེད་ད། ཞི་གནས་ཐོབ་ཟེར་ན་དེ་འདྲ་འགྲོ་བ་ཞིག་རེད། ཞི་གནས་ཅིག་ཐོབ་ཚར་ན་ད་མི་དེ་ཨ་ནི་ང་རང་ཚོ་གི་ཕྱི་ལོགས་ནས་ད་སྒོམ་དེ་དཀྲོག་ཡ་བཟོ་འདྲ་བོ་དེ་འདྲ་བྱེད་ཁེལ་ཡོད་ས་མ་རེད། ད་ང་རང་ཚོ་ནམ་རྒྱུན་དེ་འདྲ་ཡོད་ཨ་ནི་དགོང་དག་མ་ཉལ་སྔོན་ནས་སང་ཉིན་ཞོགས་ཀས་ང་ཆུ་ཚོད་དེ་འདྲ་ཅིག་ལ་ལངས་ཀྱི་ཡིན་ཟེར་ནས་བསམ་བློ་བཏང་འོང་དུས་ཙམ་པ་ལ་ཨ་ནི། སང་ཉིན་ཆུ་ཚོད་འདི་སྐད་མ་བརྒྱབ་སྔོན་ལ་ཡང་སོ་སོ་གཉིད་སད་ཡ་བྱོས་ར། དེའི་ནང་བཞིན་ང་ཚོ་སྒོམ་རྒྱག་མཁན་གྱི་ད་ཞི་གནས་ཐོབ་ཚར་མཁན་གྱི་མི་ཅིག་སྒོམ་བརྒྱབ་དུས་ཁོ་རང་དུས་ཚོད་འདི་འདྲ་ཅིག་ལ་སྒོམ་གྲོལ་གྱི་ཡིན་ཟེར་བའི་ཀུན་སློང་འདིའི་དབང་གིས་ཨ་ནི་སྒོམ་གྲོལ་བ་མ་གཏོགས་ཨ་ནི་ཅིག་ང་རང་ཚོ་ངོས་ནས་ཁོའི་འཁྲིས་ལ་འགྲོ་ནས་སྒོམ་དཀྲོག་ཐུབ་ཡ་དེ་འདྲ་གང་ཡང་ཡོད་ས་མ་རེད། བྱས་ཙང་ད་ཞི་གནས་ཅིག་ཐོབ་ཚར་ན་ཨ་ནི་ཕ་གིར་སེམས་རྩེ་གཅིག་ཏུ་བདེ་བ་མ་ཟད། ཨ་ནི་ཁོ་ག་ལབ་དགོས་རེད། ཁོ་རང་གིས་ཇི་ལྟར་འདོད་འདོད་དུ་ཕར་མཉམ་པར་བཞག་ནས་ཕ་གིར་བསྡད་ཐུབ་ཡ། འོ་དེ་འདྲའི་གི་ད་གནས་སྟངས་དེ་འདྲ་ཡོང་གི་རེད། ད་དེ་ཚོ་འཕྲད་དུས་ཨ་ནི་དཔེ་དེ་རིང་སང་ཉིན་ང་རང་ཚོ་རྒྱལ་ས་ཆེན་པོ་དེ་ཚོ་ནང་ལ་ཨ་ནི་མོ་ཊ་དེ་འདྲ་མང་པོ་ཡོད་ས་དེ་འདྲའི་དཀྱིལ་ལ་ཡ་སྒོམ་བརྒྱབ་ནས་བསྡད་པ་ཡིན་ན་ཡང་མི་ཚོགས་མང་པོ་དཀྱིལ་འགྲོ་བསྡད་ས་ཅིག་ལ་བསྡད་ན་ཁོ་རང་ཁེ་ཀུ་ཅིག་ད་གནོད་སྐྱོན་ཡོང་ཡ་དེ་འདྲ་གི་ཤུགས་རྐྱེན་དེ་འདྲ་གང་ཡང་ཐེབས་ཀྱི་ཡོད་མ་རེད། ད་ཞི་གནས་ཟེར་སྒོམ་ཐུབ་ན། ད་དང་པོ་ང་ཚོ་ཞི་གནས་སྒྲུབ་དགོས་ར། སྒོམ་བརྒྱབ་ནས་ཞི་གནས་ཅིག་ཐོབ་ཚར་ན་ད་དེ་འདྲ་ཆགས་འགྲོ་གི་རེད། ད་ཞི་གནས་ཟེར་ཡ་དེ་གང་ལྷག་མཐོང་ཟེར་ཡ་ཐོབ་ན་སེམས་རྩེ་གཅིག་ཏུ་བདེ་བ་མ་ཟད་སེམས་འདི་ཨ་ནི་དཔྱད་པ་བྱེད་ཐུབ་ཡ་གི་ནུས་པ། དཔྱད་པ་ཚད་མཐོ་པོ་བྱེད་ཐུབ་ཡ་གི་ནུས་པ། འོ་ད་དེ་འདྲ་ཅིག་སླེབས་ཐུབ་དུས་ཨ་ནི་ང་ཚོ་ནམ་རྒྱུན་ཡང་དཔྱད་པ་ཏོག་ཙམ་བྱེད་དུས་ཨ་ནི་སེམས་རྩེ་གཅིག་ཏུ་མ་བསྡད་ཡ་འདྲ་བོ་དེ་འདྲ། སེམས་རྩེ་གཅིག་ཏུ་བསྡད་འོང་དུས་ཡང་དཔྱད་པ་བྱེད་མ་ཐུབ་ཡ་དེ་འདྲ་ཡོང་གི་རེད། ད་ཞི་གནས་དེའི་སྒང་ནས་སེམས་རྩེ་གཅིག་ཏུ་ཨ་ནི་བསྡད་པ་མ་ཟད་ཨ་ནི་དཔྱད་པ་བྱེད་ཐུབ་ཡ་གི་ནུས་པ་ཅིག་སླེབས་ཀྱི་འདུག་ན་ཨ་ནི་ལྷག་མཐོང་ཟེར་ཡ་དེ་ད་ཐོབ་ཡོང་གི་རེད། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་ཞི་གནས་དང་ལྷག་མཐོང་གི་གོ་བ་རགས་པ་འདྲ་བོ་ཞུས་ན་དེ་འདྲའི་འདྲ་བོ་ཅིག་རེད། ད་ཏིང་ངེ་འཛིན་ཡོད་པ་ཡིན་ན་སེམས་ལ་ཆགས་པ་ཆུང་བ། སེམས་ཕྱི་ལོགས་ལ་ཕར་གཡེང་འགྲོ་ཡ་གི་རྒོད་པ་དང་ཁྲོ་བ་དང་རྣམ་རྟོག་འདྲ་མི་འདྲ་སྐྱེ་ཡ། ནམ་རྒྱུན་སེམས་འཁྲུག་བསྡད་ཡ་ལ་སོགས་པ་མེད་པ་ཆགས་འགྲོ་གི་རེད་ཟེར། ད་ནམ་རྒྱུན་སྒོམ་ཉམས་ལེན་ཡོད་མཁན་དེ་ཚོ་དེ་འདྲ་རེད་དོ། སེམས་ལ་ཆགས་པ་ཆུང་བ་བྱས། རྒོད་པ་སེམས་ཕར་ཚུར་ཞེ་དྲག་མ་གཡེང་བ་བྱས། ནམ་རྒྱུན་ཁྲོ་བསྡད་པ་མ་ཡིན་པ། རྣམ་རྟོག་གི་འགྱུ་བ་དེ་ཚོ་ཉུང་བ་བྱས། བསམ་བློ་འདྲ་མི་འདྲ་དྲན་ནས་འདུག་ད་ང་རང་ཚོ་དེ་རིང་སང་ཉིན་ཨ་ནི་སྤྱི་ཚོགས་ནང་ད་ཕྱི་རྒྱལ་ནང་ལ་ཡོད་དེ་ད། ད་དེ་རིང་སང་ཉིན་བོད་པའི་སྤྱི་ཚོགས་ནང་ལ་ད་ཕྱི་རྒྱལ་བསྡད་མཁན་དང་རྒྱ་གར་ནང་བཞུགས་མཁན་ཡིན་ན་འདྲ། མང་པོ་ཅིག་ལ་ད་རྣམ་རྟོག་གི་དཀའ་ངལ་དེ་ཤུགས་ཆེན་པོ་འདུག་ཨ་ནི་ད་ཅིག་ག་ལབ་དགོས་རེད། ཅིག་ག་རུ་ག་རུ་སོང་ནས་སོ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 ་ཡིད་ཐང་བཟོ་འདྲ་ཆད་ནས། ཨ་ནི་ཅིག་ད་ཡིན་ན་ང་འདི་ཡང་བྱེད་རྒྱུ་མི་འདུག་དེ་ཡང་བྱེད་རྒྱུ་མི་འདུག་ཐ་ན་ཡིན་བྱས་ནས་ཕེ་སི་བུག་ལབ་དགོས་ར། དྲ་རྒྱ་དང་སྤྱི་ཚོགས་ཀྱི་དྲ་རྒྱ་དང་། ད་ཅིག་ཝ་ཊི་སི་ཨེབ་དང་དེ་ཚོ་ཡིན་ན་ཡང་སོ་སོ་ལ་ཡ་ད་མ་སྐྱིད་པ་འདྲ་བོ་བཟོ་མཁན་འདྲ་བོ་ཆགས་བྱས། ད་ཡིན་ན་དེ་ཚོ་གིས་ང་ལ་གནོད་ཀྱི་འདུག་ཟེར་ཡ་འདྲ་བོ་ཆགས་ཡ་དེ་འདྲས། བསམ་བློ་འདྲ་མི་འདྲ་འཁོར་ཡ་དེ་འདྲས་ཡོང་གི་འདུག་ད་དེ་འདྲས་ཡོང་གི་འདུག་འོ་ད་དེ་འདྲས་རེད་ད། རྣམ་རྟོག་འདྲ་མི་འདྲ་དྲན་ནས་འདི་རེད་བ། སྤྱིར་བཏང་ང་རང་ཚོ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་སྤྱོད་འཇུག་ནང་ལ་གསུངས་པ་རེད། ཨ་ནི་ང་རང་ཚོ་འཛམ་བུ་གླིང་འདིའི་སྒང་ལ་ཡ། ཨ་ནི་ང་རང་ཚོ་མ་སྐྱིད་པ་བྱེད་བཅུག་མཁན། ང་ཚོ་ལ་ཡ་ག་ལ་འཁྲུག་ འཁྲུག་བཅུག་མཁན་སེམས་འཁྲུག་བཅུག་མཁན་གྱི་ད་ཕྱི་ལོགས་ཀྱི་རྒྱུ་རྐྱེན་འདི་གི་འདི་འཛམ་བུ་གླིང་ད་ཡོད་ཚད་ཚང་མ་རེད་ལབ་ན་འགྲིག་རེད་བ། བྱས་ཙང་འཛམ་བུ་གླིང་ཚང་མ་ཚེར་མ་གིས་ཁེངས་བསྡད་ཡོད་ན། ཨ་ནི་ཚེར་མ་དེ་བཀབ་ཡས་ཀྱི་ཀོ་བ་འཚོལ་ག་འགྲོ་ན་ཀོ་བ་དེ་རག་གི་མ་རེད་གསུངས་ར། སོ་སོའི་ལྷམ་གོག་གི་སྒང་ལ་ཡ། ལྷམ་གོག་གི་མཐིལ་ལ་ཡ་ཀོ་བ་མཐུག་པོ་ཅིག་བསྒར་བཞག་པ་ཡིན་ན། ཨ་ནི་འཛམ་བུ་གླིང་གང་ག་ཚེར་མ་གིས་ཁེངས་བསྡད་ཡོད་ན་ཁྱེད་རང་གནོད་གི་མ་རེད་བ། ཁྱེད་རང་རྐང་པ་ཀོ་བ་མཐུག་པོ་ཡོད་ཙང་ག་བ་ལ་འགྲོ་སྙིང་འདོད་ན་འགྲོ་ཐུབ་ར། འོ་ཨ་ནི་འཛམ་བུ་གླིང་ཐམས་ཅད་ཚེར་མ་གིས་ཁེངས་བསྡད་ཡོད་ན་ཡང་། འཛམ་བུ་གླིང་ཐམས་ཅད་ཚེར་མ་ཐམས་ཅད་ཕར་བཀབ་ཐུབ་ཡས་ཀོ་བ་ཅིག་མེད་ན་ཡང་། སོ་སོའི་ལྷམ་གོག་ལ་ཡ་མཐིལ་ལ་ཡ་ཀོ་བ་ཅིག་གཡོགས་པ་ཡིན། ཀོ་བ་ཡག་པོ་ཅིག་གཡོགས་པ་ཡིན་ན། འཛམ་བུ་གླིང་ཚང་མ་ཀོ་བ་གཡོགས་པ་དང་ཁྱད་པར་ཡོད་མ་རེད་ཅེས་གསུངས་པ་རེད་བ། དེ་ནང་བཞིན་ང་རང་ཚོ་སེམས་མ་སྐྱིད་པ་བྱེད་མཁན་བྱེད་བཅུག་མཁན། དཔེར་ན་མི་ཁ་ཤས་ཁོང་ཁྲོ་ཟ་ནས་མོ་ཊ་ལ་རྡུང་རྒྱག་གཞུ་མཁན། སྦག་སྦག་ལ་རྡུང་རྒྱག་གཞུ་མཁན་དེ་འདྲ་ཡོང་གི་འདུག་བྱས་ཙང་ང་རང་ཚོ་ཁོང་ཁྲོ་ཟ་བཅུག་ཡས་དང་མ་སྐྱིད་པ་བྱེད་བཅུག་ཡས་དང་ད་ཅ་ལག་དང་ག་རེ་ཡིན་ན་ཡོང་ཆོག་གི་རེད། ད་ཚང་མ་གཏོར་ག་འགྲོ་ན་ཚང་མ་མེད་པ་བཟོ་ག་འགྲོ། ཅ་ལག་མེད་པ་བཟོ། གང་ག་མེད་པ་བཟོ་ག་འགྲོ། བཟོ་ཐུབ་ཡས་ཡོད་མ་རེད། འཛམ་བུ་གླིང་ཡོད་ཚད་ཚང་མ་ང་ཚོ་ལ་ཡ་མ་སྐྱིད་པ་བཟོ་ཡས་ཀྱི་རྒྱུ་རྐྱེན་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་སོ་སོའི་སེམས་འདི་ཕར་དུལ་གྱི་ཡིན་ན། ཨ་ནི་ཕྱི་ལོགས་ཀྱི་ད་ཤུགས་རྐྱེན་འདི་གིས་གང་ཡང་སོ་སོར་གནོད་ཐུབ་མ་རེད་བ། འོ་ད་འདི་རེད་ད། ས་སྟེང་ཀོ་བས་གཡོགས་དག་ཏུ། དེ་ཉིད་ཀོ་བས་ག་ལ་ལང་། ལྷམ་མཐིལ་ཙམ་གྱི་ཀོ་བས་ནི། ས་སྟེང་ཐམས་ཅད་གཡོགས་དང་འདྲ། ཅེས་ནས་གསུངས་རེད་བ། འོ་ད་དེ་འདྲའི་འདྲ་བོ་ཅིག་རེད། བྱས་ཙང་ང་རང་ཚོ་རྣམ་རྟོག་ཤུགས་ཆེན་པོ་ཞུ་འདུག་འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་འདི་ཡོད་ཐག་ཆོད་ཡོད། འདིར་ང་རང་ཡང་ཉམས་མྱོང་གི་ཐོག་ནས་ཡོད། ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། བྱས་ཙང་ད་ཏིང་ངེ་འཛིན་དང་ཡིད་བྱེད་གཉིས། ད་གིན་སྔོན་ལ་ཡ་ཀུན་འགྲོ་ལྔ་ཡི་ནང་ནས་ཡིད་ལ་བྱེད་པ་ཟེར་ཆོག་ར། འདི་དང་ཏིང་ངེ་འཛིན་གཉིས་བར་ལ་འདྲ་བོ་ཞེ་པོ་ཅིག་ཡོད་ར། ཨ་ནི་ཁྱད་པར་ག་རེ་ཡོད་ལབ་ན། གཉིས་ཀ་གི་ཏིང་ངེ་འཛིན་ཡིན་ན་ཕ་གི་སེམས་རྩེ་གཅིག་ཏུ་བསྡད་ནས་དམིགས་པ་བྱེ་བྲག་པ་ཅིག་ལ་དམིགས་ཀྱི་ཡོད་ར། ཡིད་ལ་བྱེད་པ་དེ་དམིགས་པ་བྱེ་བྲག་པ་ཅིག་ལ་དམིགས་ཀྱི་ཡོད་རེད། ད་ཁྱད་པར་ག་རེ་ཡོད་ལབ་ན། ཡིད་བྱེད་ཀྱིས་རང་དང་རང་སྟོབས་ཀྱིས་ཤེས་རབ་སྐྱེ་ཐུབ་མ་རེད་ཟེར་ད། ཡུལ་བྱེ་བྲག་པ་ཅིག་ལ་དམིགས་ད་དམིགས་ཀྱི་རེད་དེ། ད་གཏིང་ཟབ་ལོས་ག་ཚོད་དམིགས་ཀྱི་ཡོད་མེད་མི་ཤེས་ཏེ། ཏིང་ངེ་འཛིན་འདི་ད་གཏིང་ཟབ་པོ་ཞེ་པོ་ཅིག་དམིགས་ཀྱི་ཡོད་རེད་བ། ད་ག་ནང་བཞིན་ཁོས་ཀྱི་ཤེས་རབ་འདི་སྐྱེ་ཐུབ་ཀྱི་རེད་ཅེས་གསུངས། ད་ཡིད་བྱེད་ཀྱིས་རང་དང་རང་སྟོབས་ཀྱིས་ཤེས་རབ་སྐྱེ་བར་མི་བྱེད་ས། མཚུངས་ལྡན་གྱི་སེམས་རང་ཡུལ་ལ་གཏོད་པར་བྱེད་ཀྱང་། ད་ཁོས་ཀྱི་སེམས་དང་ཡིད་བྱེད་ཁོ་རང་དང་མཉམ་དུ་འགྲོ་མཁན་སེམས་དང་སེམས་བྱུང་གཞན་དག་གང་ག་སེམས་ག་ས་ཡུལ་བྱེ་བྲག་པ་ཅིག་ལ་ཕར་ལྟ་བཅུག་ཡས་ཀྱི་ལས་ཀ་དེ་ཁོས་བྱེད་ཀྱི་རེད་དེ། ཡིན་ན་ཡང་ཁོས་ཀྱི་ཤེས་རབ་སྐྱེ་ཐུབ་ཡས་ཀྱི་ནུས་པ་དེ་བྱེད་ཐུབ་མ་རེད། ད་ཏིང་ངེ་འཛིན་གྱིས་ཁོའི་འཁོར་དུ་འགྲོ་བའི་ཨ་ནི་ཁོ་དང་མཉམ་དུ་འགྲོ་བསྡད་མཁན་གྱི་ད་སེམས་དང་སེམས་བྱུང་གང་ག་ཨ་ནི་དམིགས་པ་རྩེ་གཅིག་སྒང་ལ་བཞག་པ་མ་ཟད། ཨ་ནི་ཤེས་རབ་སྐྱེ་བའི་ལས་ཀ་འདི་ཨ་ནི་བྱེད་ཐུབ་ཀྱི་རེད། བྱས་ཙང་ཏིང་ངེ་འཛིན་དང་ཡིད་བྱེད་གཉིས་ཀྱི་ཁྱད་པར་འདྲ་བོ་འདི་དེ་འདྲ་འདྲ་བོ་ཞིག་ཡོད་རེད་ཅེས་གསུངས་པ་རེད། ད་ང་ཚོ་ཤེས་རབ་ཟེར་དུས། ད་ཤེས་རབ་འདི་ལ་ཡང་བརྟག་པར་བྱ་བའི་ཆོས། ཤེས་རབ་ལབ་ན་ག་རེ་ཟེར་བ་ལབ་ན། བརྟག་དཔྱད་བྱེད་ས་གི་ཡུལ་ཅིག་ལ་ང་ཚོ་དཔྱད་པ་བྱེད་ས་གི་ཡུལ་ཅིག་ལ་ཡང་དམིགས་ནས་དེ་ལ་ཡང་ལྟ་བྱས། ཨ་ནི་རང་སྟོབས་ཀྱིས་ཨ་ནི་འདི་ཡག་ག་ག་རེ་འདུག་འདི་སྡུག་པ་ག་རེ་འདུག་ཕན་པ་ག་རེ་འདུག་གནོད་པ་ག་རེ་འདུག་ཟེར་ནས་དཔྱད་པ་བྱེད་ཐུབ་ཡས་ཀྱི་ད་ལས་ཀ་བྱེད། དཔྱད་པ་བྱེད་ཐུབ་ཡས་ཀྱི་ལས་ཀ་བྱེད་མཁན་གྱི་སེམས་བྱུང་ཅིག་ལ་ཡང་ཨ་ནི་ཤེས་རབ་ལབ་ཀྱི་རེད། ད་དཔྱད་པ་བྱས་ནས་འདི་རེད་ཤག་ཟེར་ནས་ངེས་པ་འདྲེན་ཐུབ་མཁན་གྱི་ད་སེམས་བྱུང་ཅིག་ལ་གོ་དགོས་ཡོད། ད་ཤེས་རབ་སྐྱེ་ཡས་ཀྱི་རྒྱུ་དེ་ལ་ག་རེ་ལབ་ན་ཐོས་པ་དང་བསམ་པ་དང་སྒོམ་པ། ད་སློབ་སྦྱོང་བྱས་པ་ཡིན་ན་རང་བཞིན་གྱིས་འདི་རེད་ཤག་འདི་ནོར་ཤག་འདི་འགྲིག་ཤག་ཟེར་ཡས་དབྱེ་བ་དེ་ཕྱེ་ཤེས་ཀྱི་རེད་བ། བྱས་ཙང་ཐོས་པའི་དབང་གིས་ཤེས་རབ་སྐྱེ་ཡ། ཐོས་བྱུང་གི་ཤེས་རབ་ཟེར་བ་རེད། ད་ནང་བཞིན་ཡང་ང་རང་ཚོ་ཐོས་པའི་དབང་གིས་ད་དབྱེ་འབྱེད་ད་བྱེད་ཐུབ་ཀྱི་ཡོད་རེད་དེ། འདི་ཡང་དཔེ་དེ་སེམས་གཏིང་ནས་ཡིད་ཆེས་དང་ངེས་པ་ཞེ་པོ་ཅིག་རྙེད་ནས་བྱས་པ་རེད་ཟེར་མ་རེད། ད་འདི་ཡོང་བ་ལ་བསམ་བྱུང་གི་ཤེས་རབ་དང་སྒོམ་བྱུང་གི་ཤེས་རབ་དེ་གོ་དགོས། བྱས་ཙང་བསམ་བྱུང་གི་ད་རྒྱུ་མཚན་བསམ་བློ་བཏང་ལ་དཔྱད་པ་བྱས་ནས་བསམ་བྱུང་གི་ཤེས་རབ། ད་རྒྱུ་མཚན་དང་དཔྱད་པ་བྱས་པ་ཙམ་མ་ཡིན་པ་ཉམས་མྱོང་གི་ཐོག་ནས་ར་འཕྲོད་ཀྱི་ཐོག་ནས་ཨ་ནི་འདི་འདི་རེད་ཤག་འདི་འདི་རེད་མི་འདུག་ཟེར་ནས་ཨ་ནི་འདི་འདྲའི་གི་ད་རྣམ་དཔྱོད་ཅིག་འདི་འདྲའི་གི་ད་ཡོན་ཏན་ཅིག་ཤེས་ཀྱི་འདུག་ན་ད་འདི་ག་རེ་ཨ་ནི་ཉམས་མྱོང་ཅིག་སླེབས་ཀྱི་འདུག་ན་ད་སྒོམ་བྱུང་གི་ཤེས་རབ་ཟེར་ཆགས་འགྲོ། ད་སྒོམ་བྱུང་གི་ཤེས་རབ་ཟེར་ཏེ། འོ་ད་འདི་འདྲའི་འདྲ་བོ་ཅིག་རེད་ཤག་རྒྱུད་བླ་མ་ལས་ཟེར་བ་ད་ཁུངས་འདྲ་བོ་དེ་རྒྱུད་བླ་མ། ཤེས་རབ་ཉོན་མོངས་ཤེས་བྱ་ཀུན་སྤོང་དེ་ཡི་ཕྱིར། འདི་མཆོག་ཉིད་དེ་དེ་ཡི་རྒྱུ་ནི་ཨ་ནི་ཐོས་པ་ཡིན། ད་ཐོས་པ་དང་བསམ་པ་དང་སྒོམ་པ་ལ་སོགས་པ་དེ་གི་དེ་ཡིན། ད་ཉོན་མོངས་མེད་པ་བཟོ་ཡས་ཀྱི་ལག་ཆ་ཡོད་ན་མེད་ན་དེ་ད་ཤེས་རབ་རེད། ད་ཤེས་རབ་དེ་དང་པོ་ཡོང་ས་ག་ནས་ཡོང་བ་རེད་ཟེར་ན་ཐོས་པ། ཐོས་པ་བྱས་པ་དེ་ནས་བསམ་པ་དེ་ནས་སྒོམ་པ་ལ་བརྟེན་ནས་ཡོང་གི་རེད་ཅེས་གསུངས་པ་ད། འོ་ད་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་ཤེས་རབ་ལ་ཕར་དབྱེ་བ་འདྲ་བོ་ཕྱེ་གི་ཡིན་ན། ང་ཚོས་ཤེས་རབ་ལ་ཡ་ངོ་བོའི་སྒོ་ནས་དབྱེ་ན་སྐྱེས་སྟོབས་ཀྱི་ཤེས་རབ་དང་སྦྱོར་བྱུང་གི་ཤེས་རབ་ཟེར་ལབ་དང་། བྱ་བྱུང་གི་ཤེས་རབ་ཟེར། ད་སྐྱེས་སྟོབས་ཀྱི་ཤེས་རབ་ལབ་ཡ་དེ་མི་ཁ་ཤས་ཡང་སློབ་སྦྱོང་ཆེན་མོ་བ་བྱས་སྐྱེས་དུས་ནས་ཁོ་ལ་ཡོད་བསྡད་པའི་གི་ད་ཡོན་ཏན་རིགས་ཅིག་འདི་ལ་སྐྱེས་སྟོབས་ཀྱི་ཤེས་རབ་ཟེར་རོ། ད་དབྱིན་ཇི་གི་ཚིག་ལ་ཞུས་ན་nature versus nurture ལབ་ཡ་ཅིག་རོ། མི་ཁ་ཤས་nature རང་བྱུང་གི་ཐོག་ནས་སྐྱེས་སྟོབས་ཀྱི་ཤེས་རབ་ཡོད་བསྡད་པ། འདི་ལ་དབྱིན་ཇིའི་ཁོ་རང་ཚོ་ཁ་ཤས་ཀྱི་ཚིག་ཁ་ཤས་འདི་God gifted རེད་ལབ་ཀྱི་འདུག་དཀོན་མཆོག་གིས་ཁྱོད་རང་རྔན་པ་སྟེར་བཞག་རྒྱུ་རེད། མི་ཁོ་རང་རང་བཞིན་གྱི་སྐྱེས་དུས་ནས་གཞས་ཡག་པོ་བཏང་ཤེས་མཁན། འདི་འདྲས་ཞེ་དྲག་སློབ་སྦྱོང་སྤྲད་མ་དགོས་པ་ཅིག་ཁོ་གཞས་བཏང་ཐུབ་མཁན་དང་ལམ་སང་ཤེས་འགྲོ་མཁན་དེ་རིགས་ཡོད། ད་འདི་ཚོ་སྐྱེས་སྟོབས་ཀྱི་ཤེས་རབ་རེད། ད་སྦྱོར་བྱུང་གི་ཤེས་རབ་ལབ་ཡ་དེ་དང་པོ་ནས་ཡོན་ཏན་དེ་མེད་བསྡད་པ་ཅིག་ལ་ཨ་ནི་སོ་སོས་ཀྱི་དང་པོ་སློབ་སྦྱོང་བྱས་ནས་ག་ལེ་ག་ལེ་བྱས་ནས་ཨ་ནི་ཕར་སྦྱངས་ནས་ཨ་ནི་སྐྱེས་བསྡད་རྒྱུ་ཤེས་རབ་དེ་ལ་སྦྱོར་བྱུང་གི་ཤེས་རབ་ཟེར་ལབ་ཀྱི་ཡོད་རེད། ད་འདི་nurture ཟེར་ཡ་དེ་རེད། ད་སྦྱོར་བྱུང་གི་ཤེས་རབ་ལ་ཡ་ནང་ལོགས་དབྱེ་བ་ཕྱེ་ན་ཐོས་བྱུང་གི་ཤེས་རབ། ད་སློབ་སྦྱོང་བྱེད་པ་ལ་དང་པོ་ཐོས་པ། དེ་ནས་བསམ་བྱུང་གི་ཤེས་རབ། དེ་ནས་སྒོམ་བྱུང་གི་ཤེས་རབ་འདུག་སེ་བྱས་ནས་ཡོང་གི་ཡོད་རེད་ད། བྱས་ཙང་སྐྱེས་སྟོབས་ཀྱི་ཤེས་རབ་དང་སྦྱོར་བྱུང་གི་ཤེས་རབ། ཨ་ནི་བྱ་བྱུང་གི་ཤེས་རབ་དེ་ལ་ཡ་ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། སྒོམ་བྱུང་གི་ཤེས་རབ་འདུག་སེ་བྱས་ནས་ཡོང་གི་རེད་ཅེས་གསུང་གི་ཡོད་རེད་ད། ཡང་ཤེས་རབ་ལ་དབྱེ་སྟངས་མི་འདྲ་བ་ཅིག་ག་རེ། ཤེས་རབ་མྱུར་བ། གསལ་བ། ཟབ་པ་དང་རྒྱ་ཆེ་བ་ཅེས་གསུང་གི་འདུག་ད་ཤེས་རབ་མྱུར་བ་ལབ་ཡ་དེ་ད་ང་རང་ཚོ་དགེ་རྒན་འདྲ་བོ་ཆ་བཞག་ན། འཛིན་གྲྭ་ནང་ལོགས་ལ་ཡ་སློབ་ཕྲུག་ལ་ཡ་སློབ་ཚན་བསླབ་པའི་སྒང་ལ་ཕྲུ་གུ་ཁ་ཤས་དཔེ་མགྱོགས་པོ་ཞེ་པོ་ཤེས་ཀྱི་འདུག་འདི་ང་ཚོས་ཧ་གོ་བ། ཕྲུ་གུ་མང་པོ་ཅིག་ངའི་ཚོར་སྣང་ལ་ཤེས་རབ་མྱུར་པོ་འདི་ཡོད་ཧ་གོ་གི་འདུག་བྱས་ཙང་དེ་རིང་བསླབས་སོང་ན་དགེ་རྒན་ལྷོད་ལྷོད་བྱས་ན། ད་ངས་དེ་རིང་དགེ་ཕྲུག་ཚང་མ་ཨ་ནི་སློབ་ཚན་ཡག་པོ་ཤེས་སོང་ང་། ད་དཔེ་ཡག་པོ་ཤེས་སོང་། བློ་བདེ་བདེ་འདྲ་བོ་བྱེད་ག་བྱས། སང་ཉིན་ཡང་བསྐྱར་དེ་རིང་བསླབས་བཞག་རྒྱུ་དེ་སྐད་ཆ་དྲི་ག་འགྲོ་ན་ཅི་ཡང་ལབ་ཡ་མེད་མཁན་དེ་འདྲ་འདུག་བྱས་ཙང་ཤེས་རབ་མྱུར་པོ་ཡོད་རེད། ཤེས་རབ་གསལ་པོ་དེ་ཡོད་མ་རེད། ད་གསལ་བ་ཟེར་ཚང་གོ་མ་རེད། མྱུར་བ་དེ་ཡོད་རེད་ད། མྱུར་བ་ཡོད་རེད། གསལ་བ་མེད། ཡང་ཕྲུ་གུ་ཁ་ཤས་ཁ་ཤས་རེ་ཟུང་རེ་ཟུང་ག་རེ་དང་པོ་སྦྱངས་པའི་སྒང་ལ་སློབ་ཚན་འདི་ཁོས་ཀྱིས་ལམ་སང་ཤེས་ཀྱི་མ་རེད། གཅིག་ཤེས་སོང་ན་སང་ཉིན་གནངས་ཉིན་ག་དུས་སྐད་ཆ་དྲིས་ན་ཏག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 ་ལབ་རྒྱུ་ཡོད་མཁན་ཅིག་འདི་ག་རེ་ལབ་ན་ཤེས་རབ་གསལ་བ་ཟེར་དེ། ད་མྱུར་བ་ཙམ་མ་ཡིན་པ་ཤེས་རབ་གསལ་པོ་ཡོད་རེད་ད། ད་མི་ཁ་ཤས་ཤེས་རབ་ཨ་ནི་ཟབ་པ་ཟེར་དེ་ཡོད་རེད། དཔེར་ན་སློབ་སྦྱོང་བྱེད་པ་ཡིན་ན་སློབ་སྦྱོང་གཏིང་ཟབ་པོ་བྱས་ནས་དཔེ་གཙང་མ་སྤུས་དག་པོ་བྱེད་མཁན་ཅིག་ཡོད་རེད། འདི་ཤེས་རབ་ཟབ་པ་ལབ་ཡ་དེ། དཔེར་ན་ཨང་རྩིས་འདྲ་བོ་རྒྱག་གི་ཡིན་ན། ཨང་རྩིས་ཀྱི་ད་དྲི་བ་ཞིག་བཏང་བ་ཡིན་ན་ཁོ་ལ་ཡང་ལན་དེ་གའི་དེ་ཕར་གོ་རིམ་བྱས་ནས་བང་འགྲིག་པོ་བྱས་ནས། ཨིན་ཇིའི་ཚིག་ལ་ཞུས་ན་step by step བྱས་ནས། ཨ་ནི་ཁོས་དཔེ་ལན་དེ་འདི་རེད་འདི་རེད་ཟེར་གསལ་པོ་ཞེ་པོ་ཅིག་རྒྱབ་ཐུབ་མཁན་ཅིག་དེ་ཤེས་རབ་ཟབ་པོ་ཟེར་ཡ་དེ་རེད། ད་ཤེས་རབ་རྒྱ་ཆེན་པོ་ཟེར་ཡ་དེ་ཨིན་ཇིའི་ཚིག་ལ་ཞུས་ན་multi talented ལབ་ཡ་དེ་རེད་ད། རེད་བ། མི་ཁ་ཤས་སྐད་ཡིག་མང་པོ་ཤེས་མཁན་དེ་འདྲ་འདུག་མི་ཁ་ཤས་གནའ་སྔ་མ་ཡིན་ན་ལོ་ཙཱ་བ་ཚོ་སྐད་གཉིས་སྨྲ་བ་ཟེར། སྐད་གཉིས་སྨྲ་མཁན་དེ་འདྲ། ད་དེ་རིང་སང་ཉིན་སྐད་གསུམ་དང་བཞི་དང་ལྔ། སྐད་ལྔ་དེ་འདྲ་དྲུག་བདུན་དེ་འདྲ་སྨྲ་མཁན་དེ་འདྲ་འདུག་བྱས་ཙང་སྐད་བདུན་སྨྲ་མཁན་ཡིན་ན་འདྲ་འདུག་སྐད་ལྔ་སྨྲ་མཁན་ཡིན་ན། སྐད་དྲུག་སྨྲ་མཁན་ཡིན་ན། སྤྱིར་བཏང་ནི་ད་ག་བཀྲ་ཤིས་བདེ་ལེགས་ལབ་བཞིན་པ་དང་ཧའེ་དང་ཧེ་ལོ་ལབ་བཞིན་པ་དེ་འདྲ་ཙམ་མ་རེད་ད། ཁོ་སྐད་འདི་སྒང་ལ་དཔེ་ད་རང་རྐྱ་འཕེར་བ་ཡོད་བསྡད་པ། སྤུས་དག་པོ་གཙང་མ་ཡག་པོ་ཤེས་མཁན། འོ་འདི་ཚོ་གྲས་དེ་ད་ཤེས་རབ་རྒྱ་ཆེན་པོ་ཟེར་ཡ་དེ་ནི་རེད། ད་འདི་སློབ་སྦྱོང་གི་ཆ་ནས་སྐད་ཆ་རེད་བ། ད་སློབ་སྦྱོང་མ་ཡིན་པ་ཡང་ནམ་རྒྱུན་ང་རང་ཚོའི་མིའི་མི་ཚེ་ནང་ལ་ཕྲུ་གུ་ཁ་ཤས་སློབ་སྦྱོང་ཡག་པོ་ཡོད་བསྡད་པ། ཨ་ནི་རྩེད་མོ་ཡག་པོ་ཡོད་བསྡད་པ། གཞས་དང་ཞབས་བྲོ་ཡག་པོ་ཡོད་བསྡད་པ། གང་ག་ལ་ཡག་པོ་ཡོད་བསྡད་མཁན་རིགས་ཅིག་དེ་ཚོ་ཤེས་རབ་རྒྱ་ཆེན་པོ་ཟེར་ཡ་དེ་རེད་ད། ཨ་ནི་ཡང་རྩེད་མོ་ལ་ཡིན་ན་ཡང་ཕྲུ་གུ་ཁ་ཤས་རྩེད་མོ་རྩེ་བ་ཡིན་ན་ཡང་ཨ་ནི་རྐང་རྩེད་སྤོ་ལོ་ཡག་པོ་རྩེ་ཤེས་མཁན། ལག་རྩེད་སྤོ་ལོ་རྩེ་མི་ཤེས་མཁན་དེ་འདྲ་ཡོད། ཁ་ཤས་ཡང་ལག་རྩེད་སྤོ་ལོ་ཡག་པོ་རྩེ་ཤེས་མཁན་ཡོད་ན་རྐང་རྩེད་སྤོ་ལོ་རྩེ་མི་ཤེས་མཁན་དེ་འདྲ་ཡོད། ད་དེ་འདྲ་མ་ཡིན་པ་ཁོ་ལག་རྩེད་སྤོ་ལོ་རྩེ་ན་སྤུས་དག་པོ་རྩེ་མཁན། རྐང་རྩེད་སྤོ་ལོ་རྩེ་ན་སྤུས་དག་པོ་རྩེ་མཁན་དེ་འདྲའི་རིགས་ཅིག་ཡོད། ད་དེ་ཚོ་གྲས་དེ་ཤེས་རབ་རྒྱ་ཆེན་པོ་ཟེར་ཡ་དེ་ཆགས་ཡོད། ད་གང་ག་ལ་ཡག་པོ་ཡོད་བསྡད་མཁན་ཅིག་འོ་དེ་ཚོ་གྲས་དེ་ཨ་ནི་ཤེས་རབ་རྒྱ་ཆེ་བ་ཟེར། འོ་ད་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་ཤེས་རབ་ཀྱི་འབྲས་བུ་འདྲ་བོ་དེ་ག་རེ་ཡོད་རེད་ལབ་ན། ཤེས་རབ་ཡོད་པ་ཡིན་ན་ཨ་ནི་འབྲས་བུ་དེ་ག་རེ་ཡོད་རེད་ལབ་ན། ཤེས་རབ་ཀྱི་འབྲས་བུ་དེ་རྨོངས་པ་སེལ་གྱི་རེད། ད་ང་རང་ཚོ་མི་ཚེ་ནང་རྨོངས་པ་ཡོད་ར། རྨོངས་པ་སེལ་དེ་ད་ཤེས་རབ་ཀྱིས་བྱེད་ཀྱི་རེད། ད་རྨོངས་པ་སེལ་བ་དང་། ཨ་ནི་དངོས་ཡོད་གནས་ཚུལ་ཤེས་པར་བྱེད་བཅུག་མཁན་དེ་ཤེས་རབ་ཀྱིས་བྱེད་ཀྱི་རེད་ཞེས་གསུངས། ད་ཤེས་རབ་ཀྱི་འབྲས་བུ་དེ་ལ་རྨོངས་པ་སེལ་བ་དང་གནས་ལུགས་ཤེས་པར་བྱེད་ཀྱི་རེད། ད་དེ་ཁུངས་འདྲ་བོ་དེ་ག་རེ་ལབ་ན། རྣམ་པར་འཕྲུལ་བ་བསྟན་པའི་མདོ། མདོ་ཡི་ནང་ལོགས་ལ། ཨ་ནི་ཤེས་རབ་འཕགས་པ་འདི་ཉིད་འདི་ནི་སྣང་ལྟ་བུ། རྟག་ཏུ་སྐྱེ་དགུ་རྣམས་ཀྱི་མུན་པ་སེལ། ད་རྨོངས་པ་སེལ་གྱི་རེད། འདི་ནི་སྒྲོན་མེ་ལྟ་བུ་སྣང་། སྒྲོན་མེ་གི་མུན་པ་ནང་ལ་སྒྲོན་མེ་ཟེར་ན་མཆོད་མེ་སྤར་བ་ཡིན་ན་འོད་གསལ་བ་ནང་བཞིན་ད་འདི་འདྲ་རེད། ཉོན་མོངས་ཚོགས་ལ་འདི་ནི་སྣང་བར་བྱེད། ཨ་ནི་སྲེད་དང་རྨོངས་པའི་རྩ་རྣམས་སེལ། ད་ཉོན་མོངས་ག་རེ་ཡོད་མེད། ཉོན་མོངས་ཀྱི་སྐྱོན་རིགས་ག་རེ་ཡིན་མིན་ཚང་མ་ཁོས་ཀྱིས་མཐོང་གི་རེད། ཤེས་རབ་ཀྱིས། ད་ག་ནང་བཞིན་སྲེད་པ་ཟེར་ན་ཆགས་པ་རེད། ད་ག་ནང་བཞིན་རྨོངས་པའི་གི་སྲེད་པ་ཆགས་པ་དང་རྨོངས་པའི་གི་རྩ་བ་དེ་གི་དེ་ཁོས་མེད་པ་བཟོ་གི་རེད་ཅེས་གསུངས་པ་རེད་ད། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་ཡུལ་ལ་ངེས་ཚུལ་ཡུལ་ངེས་ལྔ་ཟེར་ཏེ་ཡུལ་ངེས་ཚུལ་ག་རེ་ལབ་ན། འདུན་པ་ལབ་ཡ་དེ་ཁོ་རང་གི་འདོད་པ་བྱེད་ས་དོན་དུ་གཉེར་ས་གི་ཡུལ་ད་ག་རང་ལ་ཡ་སེམས་དེ་ཡུལ་དེ་ལ་ངེས་ཀྱི་ཡོད་རེད། སེམས་ད་ག་ལ་སེམས་བྱུང་དེ་ཡུལ་ད་ག་རང་ལ་ཕར་འཇུག་འགྲོ་གི་ཡོད་པ་ཡིན་ཙང་ཡུལ་ངེས་ཟེར་དེ་བྱས། འདུན་པ་ལབ་ཡ་དེ་བྱས། ད་མོས་པ། མོས་པ་ལབ་ཡ་དེ་སྔར་མཐོང་བ་དང་ཐོས་པ་དང་དྲན་པའི་གི་ཨ་ནི་ཡོན་ཏན་ཅིག་ལ་ཡ་ངེས་ནས། དེ་ལ་ཡང་ངེས་ནས་སེམས་འདི་ཨ་ནི་ག་ལ་མོས་པ་འདི་དེ་ལ་ཡང་འཇུག་འགྲོ་གི་ཡོད་པ་ཡིན་ཙང་ཡུལ་ད་ག་རང་ངེས་པ་རེད་ཅེས་གསུངས། དྲན་པ་ལབ་ཡ་འདི་སྔར་བྲིས་བཞག་རྒྱུ་གི་དུས་ཚོད་རིང་པོ་ཅིག་ལ་མར་བྲིས་བཞག་རྒྱུ། བྲིས་བཞག་ན་ང་ཚོ་ཉི་མ་རྟག་པར་ཞིག་སྦྱོང་བརྡར་འདྲ་བོ་བྱེད་དེ་ནི་ཁོ་མང་པོ་བྲིས་བསྡད་ཡོད་ཙང་ལམ་སང་དྲན་པ་སྐྱེ་གི་རེད་བ། འདི་རེད་དོ། ང་ཚོ་སྒྲ་སྙན་བཏང་མཁན་དང་ད་འདི་གའི་ཚང་མ་ལོ། ད་བཏང་སྟངས་གཉིས་དགའ་རོགས་ཟེར་ནི་དྲན་པ་ནང་ལ་ཕར་བསྡད་དེ་ཡོད་ཙང་དེ་ཅི་བསམ་བློ་ཞེ་དྲག་བཏང་མི་དགོས་ལམ་སང་འགུལ་སྐྱོད་རྒྱབ་ཐུབ་ཡ་དང་འདི་ཡོང་གི་རེད་བ། བྱས་ཙང་ད་དེ་ཚོ་ཡོང་གི་རེད། ད་དྲན་པ་ཟེར་དེ་དེ་རེད། ད་ལམ་སང་ལམ་སང་དྲན་ཐུབ་ཡ་ཡོང་གི་རེད། ད་དེ་ཚོ་བྲིས་ཏེ་འདྲིས་པའི་ཡུལ་ཁོ་ན་ལ་ཕར་འགྲོ་དུ་ཡོད་ར། དྲན་པ་ཟེར་དེ་འདི་རེད། ད་ཏིང་ངེ་འཛིན་དང་ཤེས་རབ་གཉིས་དེ་བརྟག་དཔྱད་བྱེད་ས་གི་ཡུལ། ད་སྒོམ་རྒྱབ་དུས་ཙམ་པ་ལ་བརྟག་དཔྱད་ཏིང་ངེ་འཛིན་ཤེས་རབ་ཀྱི་ད་ག་རང་རེད་བ། བརྟག་དཔྱད་བྱེད་ས་གི་ཡུལ་ད་ག་རང་ལ་ཡ། ཨ་ནི་ག་ལ་བར་ཡུལ་དེ་ག་ལ་བར་སེམས་ག་ལ་ཤེས་པ་དེ་འཇུག་བསྡད་ཀྱི་ཡོད་རེད་བ། སེམས་བྱུང་དེ་ཕར་འདི་ལ་འཇུག་བསྡད་ཀྱི་ཡོད་ཙང་ཡུལ་ད་ག་རང་ལ་ངེས་པ་རེད། ད་འདུན་པ་ཡིན་ན་ཡུལ་འདོད་པའི་ཡུལ་དེ་ལ་ཕར་ཡུལ་དེ་ལ་ངེས་ཀྱི་ཡོད་རེད། མོས་པ་ཡིན་ན་སྔར་འདྲིས་པའི་ཡུལ་དེ་ལ་ངེས་ཀྱི་ཡོད་རེད། དྲན་པ་ཡིན་ན་ཨ་ནི་ག་ལ་བར་དྲན་པ་ཡིན་ན་འདྲིས་པའི་ཡུལ་དེ་བྱས། མོས་པ་ཡིན་ན་སྔར་ངེས་པའི་ཡུལ་དེ་ལ་ཨ་ནི་ཐོས་པ་དང་བསམ་པ་དང་དྲན་པའི་དྲན་པ་ངེས་པའི་ད་ཡུལ་དེ་ལ་ཕར་ཨ་ནི་འཇུག་འགྲོ་གི་ཡོད་རེད། འོ་ད་འདིར་ད་ཏིང་ངེ་འཛིན་དང་ཤེས་རབ་ཡིན་ན་ཡང་བརྟག་དཔྱད་བྱེད་ས་གི་ཡུལ་དེ་ལ་ཕར་འཇུག་འགྲོ་གི་ཡོད་རེད། བྱས་ཙང་ཡུལ་ངེས་པ་སོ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 ་གི་ཡུལ་དེ་ལ་ཕར་ཏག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 ་ངེས་བསྡད་ཡོད་རེད། བྱས་ཙང་ཡུལ་ངེས་ཟེར་དོན་དག་འདྲ་བོ་འདི་ད་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། འོ་ད་འདི་བར་དུ་ལ་ང་ཚོ་དེ་རིང་ཡུལ་ངེས་ལྔ་ཟེར་དེ་ཚར་སོང་། འོ་དེ་འདྲ་ཡིན། ད་ཁྱེད་རང་ཚོ་གལ་སྲིད་ཡང་དྲི་བ་དང་དོགས་པ་དེ་འདྲ་ཡོད་ན་ངས་འདི་གློག་འཕྲིན་གྱི་ཁ་བྱང་འདི་འདི་ཡིན། འདི་སྒང་འབྲེལ་བ་གནང་རོགས་གནང་། ཨ་ནི་ཝ་ཊི་སེབ་ཀྱི་ཨང་གྲངས་འདི་དེ་ཡིན། འདི་སྒང་ལ་འབྲེལ་བ་གནང་ན་ཡང་འགྲིག་གི་འདུག་ཞུ་ཡ་ཡིན། ཨ་ནི་ཁྱེད་རང་ཚོ་གལ་སྲིད་ངས་འདི་ནས་མར་སློབ་ཚན་ཁྲིད་པ་འདི་ཨ་ནི་ཐུགས་ཕན་ཆུང་ཆུང་ཅིག་གསོས་ཀྱི་འདུག་ན། ཨ་ནི་ཡང་ཁྱེད་རང་ཚོ་ནང་བཞིན་གྱི་དོ་སྣང་ཡོད་མཁན་ཅིག་རེད། ད་དོ་སྣང་མེད་མཁན་ལ་ད་བཏང་མ་བཏང་ཅིག་དེ་ཁོ་རྒྱུ་མཚན་སྐྱེ་ཡོད་མ་རེད་བ། དོ་སྣང་ཡོད་མཁན་ཚོ་ལ་ཕར་བརྒྱུད་སྐུལ་གནང་རོགས་གནང་ཟེར་ངས་རེ་བ་ཞུ་ཡ་དང་། ཨ་ནི་ཡང་སོ་སོའི་གི་ཅིག་ངོ་དེབ་ཡོད་ར། ཕེ་སི་བུག་དང་དེ་འདྲའི་ལ་ཡ་ཡང་ཅིག་ཚོགས་པ་དེ་འདྲའི་ལ་ཕར་བཏང་གི་ཡིན་ན། ཨ་ནི་དོ་སྣང་མེད་མཁན་མེད་མཁན་རེད། ད་ཡོད་མཁན་ཅིག་ལ་ཁོ་རག་འགྲོ་གི་རེད། སྙིང་རྗེ་སྦྱང་འདོད་ཡོད་མཁན་ཅིག་ལ་ཨ་ནི་ཡང་ཁོ་དེ་འདྲའི་མ་རག་ནས་བསྡད་བསྡད་མཁན་དེ་འདྲ་ཡོང་སྲིད་པ་རེད། དེ་འདྲའི་ལ་ཡ་ཏན་ཏན་ཐུགས་ཕན་གསོས་པ་དེ་འདྲ་ཡོང་གི་རེད་བསམ་གི་འདུག་བྱས་ཙང་ཨ་ནི་འདི་བརྒྱུད་སྐུལ་གང་མང་མང་ཅིག་གནང་རོགས་གནང་ཞུ་ཡ་ཡིན། ད་ག་ཡིན། ཐུགས་རྗེ་གནང་།